དེ་རྒྱས་པར་ཕྱེ་བ་མགུར་འབུམ་གྱི་སྐོར་གྱི་ནང་གི་རྐྱང་མགུར་གྱི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་38པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་ཡབ་སྲས་དེ་གཉིས་སྤོ་མཐོ་ལ་བྱོན་ཏེ་སྤྲིན་གྱི་ཐད་སོར་ཕེབས་པ་ལས། རས་ཆུང་ངས་བདག་དོ་ནུབ་འདིར་བསྡད་ནས་སྤྲིན་གྱི་ཡོན་བདག་རྣམས་ལ་ཁྲིད་ཞུས་པས། རྗེ་བཙུན་གྱི་ཞལ་ནས། བུ། ཐོག་མར་གྲྭ་བ་བུ་སློབ་ཡོན་བདག་གང་གིས་ཀྱང་མ་ཚོར་བར། འོ་སྐོལ་ཕ་བུ་གཉིས་རང་སྤོ་མཐོར་འགྲོ་གསུངས། རས་ཆུང་བ་ཐུགས་མི་རངས་བཞིན་བྱོན་ཏེ། ཡབ་སྲས་གཉིས་བྲག་དམར་སྤོ་མཐོའི་སྐྱིད་ཕུག་ཉི་མ་རྫོང་དུ་ཕེབས་སོ། དེ་ནས་རྗེ་བཙུན་གྱི་ཞལ་ནས། རས་ཆུང་བ་ཁྱོད་ཀྱིས་ཆུ་ལོངས་ཤིག་ཅིག་ངས་མེ་བཏང་གསུངས། རས་ཆུང་བ་ཆུ་ལེན་དུ་ཕྱིན་ནས་ཆུ་ལོན་ཏེ་ཡར་སླེབས་པའི་ཚེ། སྤོ་མཐོ་དང་སྐྱིད་ཕུག་གི་བར་གྱི་ཐང་དེ་ཡངས་ཤིང་རྒྱ་ཆེ་ལ་ཡིད་དུ་འོང་བ་ཞིག་ཏུ་འགྱུར་བའི་དབུས་ན། ལྕང་མ་གཅིག་ལ་བུ་གཅིག་སྐྱེས། མ་བུ་དེ་གཉིས་ལ་བུ་རེ་རེ་སྐྱེས། དེ་དག་ལ་ཡང་བུ་རིམ་པར་སྐྱེས་ནས། ལྕང་མ་100་བུ་100་བྱུང་བ་ཀུན་རྩེད་མོ་རྩེ་ཞིང་འདུག་པ་ལ། དཔལ་ཐང་གི་རྐྱང་བས་ཀྱང་ཡ་མཚན་ཆེ་བར་འདུག་སྙམ་རེ་ཞིག་ལྟད་མོ་ལ་ཡེངས་པའི་བར་ལ། རྗེ་བཙུན་གྱིས་མེ་བཏང་ནས་རས་ཆུང་བའི་བེའུ་ཁ་ཕྱེ་སྟེ། ཐུགས་རྗེ་ཆེན་པོའི་ངང་བདེན་ཚིག་གསུངས་པ། ངས་རྒྱ་གར་ལ་འཚོལ་དུ་བཏང་བ་ལུས་མེད་མཁའ་འགྲོའི་ཆོས་ལ་སོགས་ཏེ་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པ་རྣམས་ནམ་མཁའ་མཁའ་འགྲོ་རྣམས་ཀྱི་ཕྱག་ཏུ་བཞེས་ཤིག། མུ་སྟེགས་ཀྱི་ངན་སྔགས་ལ་སོགས་ཏེ་བསྟན་པ་དང་སེམས་ཅན་ལ་གནོད་པ་རྣམས་ཆོས་སྐྱོང་རྣམས་ཀྱི་གསུར་དུ་བྱེད་ལ་ཤོག་ཅིག་གསུངས་ནས་ཅུང་ཟད་དགོངས་པ་ལ་བཞུགས་པའི་བར་ལ། དཔེ་ཆ་ལྕི་མེད་པའི་ཤོག་རེ་འགའ་རེ་ལུས་བྱུང་བ་མེ་ལ་སྲེག་ཟིན་པའི་ཚེ། རས་ཆུང་བའི་གཟུགས་ནང་གི་རྐྱང་རྣམས་ཀྱིས་དྲེག་པ་གཅིག་རྐྱང་ཀིར་སོང་བ་དེས། རྐྱང་ཀུན་དེད་ནས་ལ་གཅིག་བརྒལ་སོང་བ་དང་། རས་ཆུང་བའི་ཐུགས་ལ་ང་དེ་ཙམ་ཞིག་གཡེངས་འདུག། ད་མ་ཕྱིན་ན་རྗེ་བཙུན་གྱིས་སྐྱོན་དུ་བྱུང་དོགས་ཡོད་བསམ་མྱུར་དུ་བྱོན་པས། སྤྲིན་གསུམ་གྱི་ཐད་དུ་ཕྱོགས་དུས་ཀྱི་དྲི་མ་ཆད་བྱུང་བ་དང་། ངའི་དཔེ་ཆ་རྣམས་སྲེག་བསམ་སྙམ་ཕྱིན་པས། བེའུ་གྱི་ཤུབས་དེ་སྟོང་ལྷེ་བས་འདུག་པ་ལས། སྙིང་ཐོན་འགྲོ་བ་ལྟ་བུའི་སེམས་མི་དགའ་བའི་ངང་ནས། བདག་གི་དཔེ་ཆ་རྣམས་གར་ཐལ་ཞུས་པས། ཁྱོད་ཀྱིས་ཆུ་དུས་ལ་ཁྱེར་མ་བྱུང་བས་ཤི་བ་ཡིན་པར་འདུག། ཁྱོད་ཤི་བཏང་ངས་དཔེ་ཆ་ལ་བེའུ་མི་ཆོད་ཀྱང་། དགེ་སྦྱོར་ཡང་བར་འདུག་སྙམ་དགོས་མེད་ཀྱི་དཔེ་ཆ་རྣམས་མེ་ལ་བསྲེགས། ཁྱོད་ཅི་ལ་འགོར་གསུངས་པས། རས་ཆུང་བ་སྔ་ནས་ང་རྒྱལ་ཡོད་པའི་ཁར། བླ་མས་ཀྱང་ཆགས་སྡང་མཛད་པར་འདུག་སྟེ། ཁོང་གིས་ང་ལ་འདི་ཙམ་ཕོད་ན། ང་སླར་ཡང་དུད་པའི་དྲུང་དུ་ལྡོག་གམ། ཡང་ན་རྒྱལ་ཁམས་ལ་འགྲོ་དགོས་སྙམ་པའི་དད་པ་རྩ་བ་ནས་ལོག་པའི་ངང་ལ་དར་ཅིག་ཁ་རོག་པར་འདུག། དེ་ནས་བདག་གིས་ལྕང་མ་100་བུ་100་ལ་ལྟད་མོ་ལྟ་ཞིང་བསྡད་པས་ཕོངས་ལགས། རྗེ་བཙུན་རང་གིས་གནང་བའི་གསེར་དང་བདག་གིས་སྒོ་གསུམ་གྱི་ངལ་དུབ་ཁྱད་དུ་བསད་ནས་རྒྱ་གར་ལ་ཕྱིན་པ་དོན་མེད་དུ་སོང་གདའ། ང་རྒྱལ་ཁམས་ལ་འགྲོ་བར་ཞུ་ཟེར། དད་པ་ལོག་པའི་རྣམ་འགྱུར་མང་དུ་བྱེད་ཅིང་འདུག་པ་ལ། རྗེ་བཙུན་གྱི་ཞལ་ནས། བུ་རས་ཆུང་བ། དད་པ་ལོག་མི་དགོས། ཁྱོད་རང་ལྟད་མོ་ལ་ཡེངས་པས་ལན། བུ་ལྟད་མོ་ལ་དགའ་ན་ངས་བསྟན་གྱི་སྟོན་ཞིག་གསུངས། བུ་ལྟད་མོ་ལ་དགའ་ན་ངས་བསྟན་གྱི་ལྟོས་ཤིག་གསུངས། རྗེ་བཙུན་རང་གི་ལྕགས་གཙུག་ཏུ། རིན་པོ་ཆེའི་ཁྲི་པདྨ་ཉི་ཟླའི་གདན་གྱི་སྟེང་དུ། སྒྲ་བསྒྱུར་མར་པ་དེ་ཉིད་རྡོ་རྗེ་འཆང་དང་དབྱེར་མེད་དུ་བཞུགས་པ་ལ། བརྒྱུད་པའི་བླ་མས་བསྐོར་བ་དང་། སྤྱན་དང་སྙན་གཡས་གཡོན་གྱི་ཐད་ནས་ཉི་ཟླ་འཆར་བ་དང་། བྱང་གཉིས་ནས་སྣལ་མ་ཕྱུས་པ་ལྟ་བུའི་འོད་ཟེར་ཁ་མདོག་ལྔ་ལྡན་དུ་འཕྲོ་བ་དང་། སྨིན་མཚམས་ན་འོད་ཀྱི་མཛོད་སྤུ་འོད་ཟེར་སྣ་ཚོགས་འཕྲོ་བ་དང་། ལྗགས་པདྨ་འདབ་བརྒྱད་ཉི་ཟླའི་གདན་དང་བཅས་པར་སོང་བའི་སྟེང་དུ། འོད་ཀྱི་ཨ་ལི་དང་ཀ་ལི། པུ་ཤུད་ཀྱིས་བྲིས་པ་ལྟ་བུ་འཁོར་ཞིང་འོད་ཟེར་འཕྲོ་བ་དང་། ཐུགས་ཀར་འོད་ཟེར་འཕྲོ་བའི་དཔའ་བོ་རྣམས་སྤྲུལ་ནས་མགུར་འདི་གསུངས་སོ། བག་གཅིག་གསོན་དང་རས་ཆུང་བ། བདག་གི་སྤྱི་བོའི་གཙུག་ཉིད་ན། སེང་གེས་བཏེགས་པའི་རིན་ཆེན་ཁྲི། པདྨ་ཉི་ཟླའི་གདན་སྟེང་ན། དྲིན་ཅན་མར་པ་ལོ་ཙཱ་སྟེ། རྡོ་རྗེ་འཆང་དང་དབྱེར་མེད་ལ། བརྒྱུད་པའི་བླ་མ་ཐམས་ཅད་ནི། མུ་ཏིག་བསྟར་ལ་བརྒྱུས་འདྲའི་སྐོར། ཁྱོད་དད་པའི་མིག་གིས་ལྟ་ཤེས་ན། བྱིན་རླབས་འདོད་དགུ་ཆར་ལྟར་འབབ། བུ་ཡ་མཚན་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་བ། མི་ང་ཡི་རྣ་བའི་རྩེ་མོ་ལས། ཉི་ཟླ་ཟུང་ཞིག་ཤར་བ་དེ། འཇའ་ཚོན་ལྟ་བུའི་ངང་ལ་ཤར། ཐབས་དང་ཤེས་རབ་ཟུང་འཇུག་གི། འོད་གསལ་འཕེལ་འགྲིབ་མེད་པ་ཡིན། བུ་ཡ་མཚན་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་བ། བདག་གི་སྣ་ཡི་བུ་ག་ན། འོད་ཟེར་ཁ་མདོག་སྣ་ལྔ་ལྡན། འོད་ཟེར་ཁ་མདོག་སྣ་ལྔ་དེ། རིན་ཆེན་སྐུད་པའི་རྣམ་པ་ཅན། གསང་བ་སྔགས་ཀྱི་ངོ་བོ་ཉིད། སྲོག་རྩོལ་དབུ་མར་ཚུད་པ་དེ། རླུང་རྡོ་རྗེ་བདེ་བ་འབྱུང་བའི་རྟགས། བུ་ལྟད་མོ་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་བ། བདག་གི་སྨིན་མའི་བར་མཚམས་ན། མཛོད་སྤུ་དུང་ལྟར་ཆེ་བ་ལས། འོད་ཟེར་སྣ་ཚོགས་འཕྲོ་བ་དང་། དྲི་མེད་སྣང་བའི་བདུད་རྩི་དེ། སངས་རྒྱས་ཐུགས་རྗེའི་སྐུ་ལས་འོད། ཡ་མཚན་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་བ། ངའི་མགྲིན་པ་དམའ་བའི་རྒྱག་སྐད་ནི། པདྨ་དམར་པོ་འདབ་བརྒྱད་ལ། ཉི་ཟླ་ཨ་ལི་ཀ་ལི་བཞུགས། རྡོ་རྗེ་གསུང་སྒྲ་སྒྲོགས་བྱེད་པ། གསུང་རབ་བརྗོད་བྱ་འགག་པ་མེད། ཁྱོད་གུས་པའི་མིག་གིས་ལྟ་ཤེས་ན། ཁྱེད་རྣམས་རང་གི་ངག་ལ་འཆར། ཡ་མཚན་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་བ། ངའི་རྡོ་རྗེའི་ལུས་ཀྱི་སྙིང་ཁ་ན། རིན་ཆེན་དཔལ་བེའུའི་འོད་འབར་བ། སྐུ་གསུམ་འགྱུར་བ་མེད་པ་ཉིད། སྟོང་ཉིད་སྙིང་རྗེ་དབྱེར་མེད་མཚོན། ཡ་མཚན་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། ཞེས་གསུངས་པས། རས་ཆུང་བ་ཁེ་ལས་ལ་འདུག་པ་མིག་ཟུར་བལྟས་ནས། ཤེས་བཞིན་སྡུག་མི་གསོག་པ། ལྟད་མོ་རྐྱང་ཆེ་བར་གདའ། རྗེ་བཙུན་གྲུབ་རྟགས་དེ་ཙམ་སྟོན་པ་སྡུག་མི་མཛད་པས། བདག་གི་དཔེ་ཆ་རྣམས་གནང་བར་ཞུ་ཟེར། ཡང་ཁེ་ལས་ལ་བསྡད་ནས་རྐང་བ་བྲོ་ཆུང་འཁྲབ། པུས་མོ་དང་གྲུ་མོ་སྤྲད་པའི་ལག་མཐིལ་གཉིས་ཀྱིས་གོས་ཀོ་བལྟས་ནས་ཤུགས་གླུ་ལེན་ཅིང་འདུག་པ་ལ། ཡང་རྗེ་བཙུན་གྱིས། སྐུ་ཕྱི་གསལ་ནང་གསལ་གྱི་གསང་གནས་སུ་རྡོ་རྗེ་གདན་བཞི། ལྟེ་བར་བདེ་མཆོག་འཁོར་ལོ། ཐུགས་ཀར་དགྱེས་པ་རྡོ་རྗེ། མགྲིན་པར་མ་ཧཱ་མ་ཡ། སྨིན་མཚམས་སུ་སངས་རྒྱས་ཐོབ་པ། སྤྱི་བོར་གསང་བ་འདུས་པའི་ལྷ་ཚོགས་འཁོར་དང་བཅས་པ་རྣམས། འཇའི་གུར་ཁང་གི་ནང་དུ། སྐུར་སྣང་ལ་རང་བཞིན་མེད་པ་ཁྲ་ལམ་བསྟན་ནས་མགུར་འདི་གསུངས་སོ། བུ་ཡང་ཞིག་གསོན་དང་རས་ཆུང་བ། རྣལ་འབྱོར་ང་ཡི་ལུས་འདི་ནི། རྟེན་འབྱུང་བ་ལྷ་མོའི་གཞལ་ཡས་ན། བརྟེན་པ་རྒྱལ་བའི་ལྷ་ཚོགས་བཞུགས། གསང་གནས་བདེ་སྐྱོང་འཁོར་ལོ་ན། དཔལ་རྡོ་རྗེ་གདན་བཞིའི་ལྷ་ཚོགས་རྣམས། ཟག་མེད་བདེ་བའི་དཀྱིལ་འཁོར་རྒྱས། ལྷན་ཅིག་སྐྱེས་པ་ཡེ་ཤེས་སྐུ། ལྟེ་བ་སྤྲུལ་པའི་འཁོར་ལོ་ན། བདེ་མཆོག་སྤྲུལ་པའི་ལྷ་ཚོགས་རྣམས། 62་དཀྱིལ་འཁོར་ཏེ། རྡོ་རྗེ་སྐུ་ཡི་ངོ་བོ་གནས། སྙིང་ཁ་ཆོས་ཀྱི་འཁོར་ལོ་ན། ཀྱེ་རྡོར་སྤྲུལ་པའི་ལྷ་དགུ་བཞུགས། དེ་སེམས་དཔའ་གསུམ་གྱི་ངོ་བོ་ཉིད། ཐུགས་ཀྱི་རྡོ་རྗེ་དཀྱིལ་འཁོར་ཡིན། མགྲིན་པ་ལོངས་སྤྱོད་འཁོར་ལོ་ན། མ་ཧཱ་མ་ཡའི་ལྷ་ཚོགས་བཞུགས། སྣང་བ་སྒྱུ་མར་རོལ་བ་ཡི། གསུང་གི་རྡོ་རྗེ་དཀྱིལ་འཁོར་ཡིན། སྨིན་མཚམས་དུང་དཀར་འཁོར་ལོ་ན། སངས་རྒྱས་ཐོབ་པའི་ལྷ་ཚོགས་བཞུགས། ཡེ་ཤེས་རིགས་ཀྱི་དོན་དང་ལྡན། གཉིས་མེད་རྡོ་རྗེ་དཀྱིལ་འཁོར་གནས། སྤྱི་བོ་བདེ་ཆེན་འཁོར་ལོ་ན། གསང་བ་འདུས་པའི་ལྷ་ཚོགས་བཞུགས། རྩ་དང་བྱང་སེམས་དབྱེར་མེད་པའི། བདེ་བ་ཆེན་པོའི་དཀྱིལ་འཁོར་གནས། བུ་རང་ལུས་ལྷ་སྐུར་བསྒོམ་ཤེས་ན། སྐུ་གསལ་འགྲིབ་མེད་པ་དངོས་སུ་འཆར། ཐ་མལ་ལུས་ཀྱི་འཇའ་ལུས་གྲུབ། བུ་ལྟད་མོ་ཆེ་ན་འདི་ཆེ་མོད། བུ་དད་པ་མ་ལྡོག་དག་སྣང་སྐྱེ། ཅེས་གསུངས་པས། རས་ཆུང་བ་ན་རེ། བདག་དཔེ་མེད་པས། བློ་མི་ཁུག་པ་གདའ་བས། དཔེ་གནང་བར་ཞུ་ཟེར་བས། ཡང་རྗེ་བཙུན་གྱིས། བྲག་ལ་སོགས་པའི་དངོས་པོ་རྣམས་ལ་ཐོགས་མེད་དུ་འབྱོན་པ་དང་། ཕ་བོང་ཞོན་རྒྱུག་པ་དང་། ཆུའི་ཐོག་ལ་འབྱོན་ཞིང་བཞུགས་པ་དང་། སྐུ་ལས་མེ་འབར་ཞིང་ཆུ་འབབ་པ་དང་། སྐུ་དུ་མར་སྤྲུལ་ནས་སྡུད་པ་དང་། ནམ་མཁའ་ལ་འབྱོན་པ་དང་བཞུགས་པ་ལ་སོགས་པའི་སྤྱོད་ལམ་རྣམས་མཛད་བཞིན་མགུར་འདི་གསུངས་སོ། བུ་ཡང་ཞིག་གསོན་དང་རས་ཆུང་བ། ང་དངོས་པོ་རྣམས་ལ་ཐོགས་མེད་འདི། སྣང་སེམས་གཅིག་ཏུ་འདྲེས་པའི་རྟགས། ཕ་བོང་ཞོན་ནས་རྒྱུག་པ་འདི། ཡུལ་ལ་གྲོང་འཇུག་ནུས་པའི་རྟགས། ཆུ་ལ་ས་བཞིན་སྤྱོད་པ་འདི། འབྱུང་བཞི་གཅིག་ཏུ་འདྲེས་པའི་རྟགས། ལུས་ལས་མེ་འབར་ཆུ་འཁྲུགས་འདི། ཟད་པར་སྲིད་ཀྱིས་ནོན་པའི་རྟགས། དུ་མར་འགྱེད་ཅིང་སྡུད་པ་འདི། སྤྲུལ་པའི་འགྲོ་དོན་ནུས་པའི་རྟགས། ནམ་མཁར་སྤྱོད་ལམ་སྤྱོད་པ་འདི། རླུང་སེམས་དབུ་མར་ཆུད་པའི་རྟགས། བུ་ལྟད་མོ་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། ལོག་ལྟ་མ་བྱེད་གསོལ་བ་ཐོབ། ཅེས་གསུངས་པས། རས་ཆུང་བ་ན་རེ། རྗེ་བཙུན་གྱི་གྲུབ་རྟགས་བྱིས་པའི་རྩེད་མོ་ལྟ་བུར། བྱུང་རྒྱལ་དུ་སྟོན་པ་འདིས། སྣང་བ་སུན་པ་ཙམ་མ་གཏོགས་ཡ་མཚན་མི་ཆེ་བར་གདའ། ཐུགས་རྗེ་ཆེ་ན་བདག་གི་དཔེ་ཆ་རྣམས་གནང་བར་ཞུ་ཞུས་པས། རྗེ་བཙུན་གྱི་ཞལ་ནས། བུ་ཕ་ལ་དད་པ་མ་ལོག་ཅིག། གསོལ་བ་འདེབས་ནུས་ན་སྣང་སྲིད་ཐམས་ཅད་དཔེ་ཆར་འཆར་བས། ང་ཉམས་བྱུང་རྒྱལ་དུ་སྐྱོང་བ་ལ་གསོལ་བ་ཐོབ་ཅིག་གསུངས། བྲིན་གྱི་ཚོང་བ་རྣམས་རྒྱུ་བའི་ལམ་འཕྲང་དོག་པོ་ཞིག་ཡོད་པའི་འགག་ན། ཕ་བོང་ཆེན་པོ་ཞིག་ཡོད་པ་དེའི་ཁར་ཞོན་ནས། ཕ་བོང་དེ། སྲན་ལྟར་བཅད། ཆུ་ལྟར་ཁྱེར། འདམ་ལྟར་བརྫིས་པའི་ཕ་བོང་དེ། ལུང་བའི་ཆུ་ཀླུང་ཆེན་པོ་དེའི་ནང་དུ། ཕྱག་ཡ་གཅིག་གིས་འཕེན་པ་རྣམས་མཛད་པའི་བར་ལ་མགུར་འདི་གསུངས་སོ། བུ་ཡང་ཞིག་གསོན་དང་རས་ཆུང་བ། ས་ཕྱོགས་ལམ་འཕྲང་དམ་པོ་འདིར། ལྕགས་ཀྱི་ཕ་བོང་ཟུར་བརྒྱད་པ། འདིས་ཡར་འགྲོ་རྣམས་ཀྱི་གཡས་ཟུར་ཐོགས། མར་འགྲོ་རྣམས་ཀྱི་གཡོན་ཟུར་ཐོགས། མགར་བ་ཐོ་ཐོག་བརྒྱ་ཡིས་གསུམ་མ་ནུས། སྦུད་ཐོག་བརྒྱ་ཡིས་བཞི་མ་ནུས། ད་གཟན་ལྟར་སྤྱོད་ན་འདི་ལྟར་སྤྱོད། ཆུ་ལྟར་ཁྱེར་ན་འདི་ལྟར་ཁྱེར། འདམ་ལྟར་བརྫི་ན་འདི་ལྟར་བརྫི། མདའ་ལྟར་འཕངས་ན་མདའ་ལྟར་འཕེན། ཕ་ལ་དད་པས་ལྟ་ཤེས་ན། མི་འདོད་འདོད་དགུ་ཆར་བཞིན་འབབ། གང་གིས་ལོངས་སྤྱོད་གཏེར་ཁ་ཕྱེ། ཡ་མཚན་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་སྣང་བ་བསྒྱུར་ཅིག་རས་ཆུང་བ་ཞེས་གསུངས་པས། རས་ཆུང་བ་ན་རེ། བདག་གི་དཔེ་ཆ་ཡོང་བའི་རྫུ་འཕྲུལ་མཛད་བྱུང་ན་དད་པ་སྐྱེ། དེ་མིན་སེམས་གཅིག་མི་དགའ་ཟེར། ད་དུང་དད་པ་མ་སྐྱེས་པས། ཡང་རྗེ་བཙུན་གྱིས་ན་བཟའ་ལ་གཤོག་པ་མཛད་ནས། བྲག་དམར་གྱི་གཡང་གི་གྱེན་དུ་ནམ་མཁའ་ལ་འཕུར་ཏེ། རྒོད་ལྟར་འཕུར་ཞིང་། ཁྲ་ལྟར་བཞུད་པ་དང་། གློག་ལྟར་འཁྱུག་པ་ལ་སོགས་པའི་སྤྱོད་ལམ་སྣ་ཚོགས་མཛད་བཞིན་མགུར་འདི་གསུངས་སོ། བུ་ཡང་ཞིག་གསོན་དང་རས་ཆུང་བ། བྲག་དམར་སྤོ་མཐོ་ནམ་མཁའ་རྫོང་། ནམ་མཁའ་རྫོང་གི་རྫོང་རྩེ་ན། བྱ་རྒོད་པོ་འཕུར་ན་གཤོག་རྩ་འདར། བྱ་ཕྲན་འཕུར་ན་སྙིང་རྩ་འདར། སྔར་ཡང་མི་ནི་འཕུར་མ་མྱོང་། ད་དུང་མི་ནི་འཕུར་མི་སྲིད། ང་མི་རྒན་འཕུར་ན་འདི་ལྟར་འཕུར། རྒོད་ལྟར་ལྡིང་ན་འདི་ལྟར་ལྡིང་། བྲག་ལྟར་བཞུར་ན་འདི་ལྟར་བཞུད། གློག་ལྟར་འཁྱུག་ན་འདི་ལྟར་འཁྱུག་རླུང་ལྟར་འཕྱོ་ན་འདི་ལྟར་འཕྱོ། ཁྱོད་རྟེན་འབྲེལ་ལས་ཀྱི་རྫུ་འཕྲུལ་ལ། དད་པས་ཉམས་སུ་ལེན་ཤེས་ན། དབང་བསྒྱུར་འཁོར་འདས་གཅིག་ཏུ་འདྲེས། ཡ་མཚན་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་རང་རྒྱུད་སྦྱོངས་ཤིག་རས་ཆུང་བ་ཞེས་གསུངས་ཤིང་། རྫུ་འཕྲུལ་བསྟན་རུང་། མིག་ལྟ་བ་ཙམ་མ་གཏོགས་ད་དུང་དད་པ་སྐྱེ་མ་འདོད་པས། སླར་ཡང་རྗེ་བཙུན་གྱིས་ན་བཟའ་ལ་གཤོག་པ་མཛད་ཅིང་ནམ་མཁའ་ལ་ལྡིང་སྐོར་མཛད་ནས་མགུར་འདི་གསུངས་སོ། བུ་ཡང་ཞིག་གསོན་དང་རས་ཆུང་བ། སྨོན་རི་བྲག་དམར་སྤོ་མཐོ་ན། ཡོང་དོན་མེད་པའི་རྐྱང་གི་ཁྱུ། སྐད་ཅིག་ཉིད་ལ་བྱུང་བ་དེ། རོ་གཅིག་སྐྱེ་མེད་ཆོས་ཀྱི་དབྱིངས། འགག་མེད་དུ་མར་ཤར་བ་ཡིན། རྐྱང་གཅིག་རྐྱང་དཀར་སོང་བ་ཡིས། རྐྱང་ཁྱུ་དེ་ནས་ལ་བརྒལ་བ། ཉོན་མོངས་རང་མཚང་རིག་པ་ཡིས། སྤང་བྱ་ཀུན་གྱི་གཉེན་པོ་བྱེད། གཟུང་འཛིན་ལ་མོ་བརྒལ་བ་ཡིན། མི་ལ་རས་པའི་སྤྲུལ་བ་ཡིས། རས་ཆུང་རྡོ་རྗེ་གྲགས་པ་ལ། སྙིང་པོའི་ངོ་སྤྲོད་བྱས་པ་ཡིན། ཕ་རྒན་མི་ལ་རས་པ་ངས། བཀོད་པ་ལས་ཀྱི་རྫུ་འཕྲུལ་ལ། ངོ་མཚར་ལྟད་མོ་མི་ཆེ་བར། རྐྱང་མ་བརྒྱ་བོད་རྗེའི་སྤྲུལ་བ་ལ། ཡ་མཚན་ལྟད་མོ་ཆེ་བ་དེ། རས་ཆུང་སྣང་བ་ལོག་པའི་རྟགས། རྫུ་འཕྲུལ་ཡ་མ་ཟུང་འཇུག་གིས། ད་དུང་དད་པར་མི་འབྱུང་བས། སྙིགས་དུས་དད་མེད་བུ་སློབ་ལ། བསམ་བཞིན་རྣལ་འབྱོར་ངེས་པར་འབྱུང་། བུ་ཡང་ཞིག་གསོན་དང་རས་ཆུང་བ། སྲ་བའི་ཤིང་དང་གྱོང་བའི་རྭ། བཀུག་ན་ཁུག་ཙམ་གདའ་ལགས་ཏེ། རང་སེམས་གྱོང་བོ་འདི་ལ་ཁུག་དུས་མེད། རང་སེམས་ནང་དུ་ཁུག་ཅིག་རས་ཆུང་བ། ལྷོ་ཁའི་སྟག་དང་བྱང་ཁའི་འབྲོང་། དུད་ན་ཐུད་ཙམ་གདའ་ལགས་ཏེ། བདག་འཛིན་དྲེགས་པ་འདི་ལ་ཐུག་དུས་མེད། བདག་འཛིན་དྲེགས་པ་ཐུལ་ཅིག་རས་ཆུང་བ། གནམ་གྱི་བྱ་དང་ས་ཡི་བྱིའུ། བཟུང་ན་ཟིན་ཙམ་གདའ་ལགས་ཏེ། དྲན་རིག་འཁྲུལ་བ་འདི་ལ་ཟིན་དུས་མེད། འཁྲུལ་བ་དྲན་པས་ཟུངས་ཤིག་རས་ཆུང་བ། ཐོས་པའི་ཆོས་དང་བསམ་པའི་ཆོས། བསླབ་ན་ཤེས་ཙམ་གདའ་ལགས་ཏེ། རང་སེམས་དངོས་མེད་འདི་ལ་ཤེས་དུས་མེད། སེམས་ཉིད་སྐྱེ་མེད་སྒོམས་ཤིག་རས་ཆུང་བ། བརྩེ་བའི་ཕ་དང་བྱམས་པའི་མ། བསྐྱུར་ན་ཁྱེར་ཙམ་གདའ་ལགས་ཏེ། བཤེས་ངན་རང་རྩིས་འདི་ལ་ཁྱེར་དུས་མེད། བཤེས་ངན་རང་རྩིས་སྐྱུར་ཅིག་རས་ཆུང་བ། ཕ་ཡུལ་མཁར་དང་ནང་གི་ནོར། སྤངས་ན་ཕོངས་ཙམ་གདའ་ལགས་ཏེ། སྐྱིད་འདོད་སྲོལ་འདི་ལ་ཕོངས་དུས་མེད། ཞི་བདེ་དོན་གཉེར་སྤོངས་ཤིག་རས་ཆུང་བ། ཤོར་མཐོའི་རྒྱན་དང་མཛེས་པའི་གྲོགས། སྤངས་ན་ཕོངས་ཙམ་གདའ་ལགས་ཏེ། མལ་བདེ་དྲོ་འཇམ་འདི་ལ་ཕོངས་དུས་མེད། གཏི་མུག་རོ་ཉལ་སྤོངས་ཤིག་རས་ཆུང་བ། ཕ་རིའི་རི་དང་ཚུ་རིའི་བྲག། སྤྲད་ན་འཕྲོད་ཙམ་གདའ་ལགས་ཏེ། ཡེ་ཤེས་རང་ངོ་འདི་ལ་འཕྲད་དུས་མེད། སེམས་ཉིད་རང་ཞལ་ལྟོས་ཤིག་རས་ཆུང་བ། རྒྱལ་པོའི་བཀའ་དང་བཙུན་མོའི་ལུང་། ཞུས་ན་གནང་ཙམ་གདའ་ལགས་ཏེ། འཆི་བདག་གཤིན་རྗེ་འདི་ལ་ཞུ་ས་མེད། འཆི་བ་ལམ་དུ་སློངས་ཤིག་རས་ཆུང་བ། རང་རྒྱུད་ངན་པའི་སྣང་བ་ཟློག། སྤྱོད་པ་ངན་པའི་རྣལ་འབྱོར་ཞོག། རང་རྒྱུད་རྩུབ་མོའི་བསམ་པ་ཐོངས། བདག་གི་བར་སྐྱིད་ལོག་ལྟ་བོར། བདག་འཛིན་འགོང་པོའི་གྲོགས་པོ་སྤོངས། ཤི་ཡང་ཁ་ཆེམས་དེ་ལས་མེད། གསོན་ཀྱང་སྙིང་གཏམ་དེ་ལས་མེད། དེ་རྒྱུད་ལ་ཁོལ་ཅིག་རས་ཆུང་བ། ཞེས་གསུངས་ཤིང་ཇེ་མཐོར་ཇེ་མཐོ་ལ་མི་མཐོང་བར་སོང་བ་དང་། རས་ཆུང་བ་འགྱོད་པ་དྲག་པོ་དང་དད་པ་ཐུན་མོང་མ་ཡིན་པ་ཞིག་སྐྱེས་ཏེ། རྗེ་བཙུན་མད་པར་འདུག། ང་རང་རྒྱུད་མ་ཐུལ་བས། དཔེ་རིང་འགའ་བློས་མ་ཐོངས་པའི་རིང་ལ། བླ་མ་རྗེ་བཙུན་གྱིས་རྫུ་འཕྲུལ་དེ་ཙམ་ཞིག་མཛད་རུང་དད་པ་མ་སྐྱེས་པས། ད་རྗེ་བཙུན་ང་ལ་ཐུགས་ཁྲེལ་ནས་མཁའ་སྤྱོད་དུ་འབྱོན་པར་འདུག། ལོག་ལྟ་ཅན་ངས་ནི་མཁའ་སྤྱོད་མི་བགྲོད། བླ་མ་མེད་པའི་དཔེ་ཆས་ཅི་བྱེད། ང་གཡང་འདི་ལ་སྐྱེ་སྙམ། སྐྱེ་བ་དང་ཚེ་རབས་ཐམས་ཅད་དུ་རྗེ་བཙུན་གྱི་དྲུང་དུ་སྐྱེས་ནས་ཐུགས་ཡིད་གཅིག་ཏུ་འདྲེས་པར་ཤོག་ཅིག་ཅེས་སྨོན་ལམ་བཏབ་སྟེ། ཞེ་ཐག་པ་ནས་བྲག་གཡང་ལ་མཆོངས་པས། ལུས་ཡང་སྤྱོད་པ་དང་བཅས་བྲག་ལོགས་སུ་ལུས་པའི་སྟེང་ན། ཚུར་རྗེ་བཙུན་འཕུར་བའི་གྲིབ་མ་བྱུང་བ་དང་། གདུང་བའི་དབྱངས་དང་སྨྲེ་སྔགས་ཀྱི་འོ་དོད་ཆེན་པོ་འདོན་ཞིང་། རྗེ་བཙུན་གྱི་ཕྱིར་ལ་འཕུར་བར་བརྩམས་པས། ལུས་ཀྱིས་ནམ་མཁའ་ལ་འཕུར་མ་ཐུབ་རུང་། རྐང་མདུད་ཀྱིས་ཤན་པས་སྐེ་དྲི་མ་སྣོམ་པ་བྱུང་སྟེ་ཞི་བཞིན་ཕྱིན་པས། བྲག་དམར་གྱི་སྐེ་སྟོད་ན་རས་ཆུང་བས་མི་ཐར་བའི་སྐུ་ཐུང་གསུང་ཐོས་པའི་བྲག་སྐྱིབས་ཤིག་ན་རྗེ་བཙུན་སྐུ་གསུམ་དུ་སྤྲུལ་ཏེ། དབུས་མའི་རམ་འདེགས་གཡས་གཡོན་གཉིས་ཀྱིས་མཛད་ནས་རས་ཆུང་བས་འགྱོད་ཚངས་འབུལ་བ་ལ་མགུར་འདི་གསུངས་སོ། བུ་གཅིག་གསོན་དང་རས་ཆུང་བ། ཕ་རྗེ་བཙུན་གཅིག་ལ་རྗེ་བཙུན་གཉིས། རྣམ་འཕྲུལ་གསུམ་དུ་བཞུགས་པ་ལ། ཁྱོད་ཕྱག་མཆོད་འབུལ་ན་གང་ལ་འབུལ། སྡིག་བཤགས་བྱེད་ན་གང་ལ་བྱེད། གཉེན་དྲི་མེད་བྱེད་ན་གང་ལ་བྱེད། རྒྱུད་སྡོམ་པ་ལེན་ན་གང་ལ་ལེན། དབང་གདམས་ངག་ཞུ་ན་གང་ལ་ཞུ། དོན་ཟབ་མོའི་ངོ་སྤྲོད་གང་ལ་ཞུ། མཐར་ཐུག་སྐྱབས་གནས་སུ་ལ་ཞུ། བློ་རེ་ལྟོས་ཟབ་མོ་གང་ལ་འཆའ། བུ་སྤྲུལ་བསྒྱུར་ལས་ཀྱི་བཀོད་པ་ལ། དད་པ་སྐྱེས་ན་ཁོང་ཡིས་ཤོད། སྤྱོད་ངན་གཤིན་རྗེའི་ལག་རྟགས་ལ། འཇིགས་པ་སྐྱེས་ན་མྱུར་དུ་སྤོང་། ལོག་རྟོག་བདུད་ཀྱི་བར་ཆད་ལ། འགྱོད་པ་སྐྱེས་ན་བཤགས་པ་གྱིས། ཞེས་གསུངས་པས། རས་ཆུང་བ་གདོང་མཆི་མས་གང་བའི་ངུ་ངག་གི་ཞལ་འདོན་འདི་དབྱངས་སུ་ཕུལ་ལོ། ཕ་མཁྱེན་བརྩེ་ནུས་པ་ཀུན་ལྡན་པའི། རྗེ་བཙུན་བླ་མ་སྙན་གསོན་དང་། རྗེ་བཙུན་རྣམ་འཕྲུལ་ཅིར་སྣང་ཡང་། ལོག་ལྟས་སྒྲིབ་པའི་རས་ཆུང་ངས། དགའ་བའི་སྙན་འདྲི་བྱེད་ས་དང་། མོས་པའི་ཕྱག་མཆོད་འབུལ་ས་དང་། ལོག་ལྟའི་སྡིག་པ་བཤགས་ཡུལ་དང་། དམ་ཚིག་སྡོམ་པའི་ལེན་ས་དང་། དབང་དང་གདམས་ངག་ཞུ་ས་དང་། ངོ་སྤྲོད་མཐར་ཐུག་སྐྱབས་གནས་རྣམས། རྗེ་བཙུན་དབུ་མ་རང་ལ་ཞུ། ཐུགས་རྗེས་སྐྱོང་བའི་ཁོང་ནས་ཡིས། ཕྱིན་ཆད་ངན་སྤྱོད་སྡིག་པ་སྡོམ། སྤྲང་ལོག་ལྟ་ཅན་ལ་བསྐྱབ་ཏུ་གསོལ། ཞེས་ཞུས་པས་དྲུང་དུ་སླེབས་ཏེ། རྗེ་བཙུན་དབུས་མ་དེའི་སྐུ་ལ་འཁྲིལ་ནས། དར་ཅིག་དྲན་མེད་དུ་སོང་བ་སངས་པ་དང་། ཡབ་སྲས་གཉིས་ཕུག་པ་ན་སླེབས་འདུག་སྟེ། རྗེ་བཙུན་གྱི་ཞལ་ནས་རས་ཆུང་བ། ཁྱོད་སངས་རྒྱས་ཐོབ་པར་འདོད་ན། དམར་ཁྲིད་ཀྱི་གདམས་ངག་སྒོམ་ནུས་པ་ཞིག་དགོས། འོ་སྐོལ་ལ་རྩོད་ཡིག་དང་མུ་སྟེགས་ཀྱི་ངན་སྔགས་ཀྱི་དོན་མེད། ལུས་མེད་མཁའ་འགྲོའི་ཆོས་སྐོར་རྣམས་ལ་བདག་བཟུང་འདུག་པས་མེས་ཚིག་པ་མེད། དེ་མིན་གྱི་དཔེ་རྣམས་སངས་རྒྱས་ཐོབ་ཏུ་རེ་བ་ལ་ངན་སོང་དུ་ཤོར་གྱི་དོགས་ནས་ངས་བསྲེགས་པ་ཡིན་པས་གླུ་འདིར་ཉོན་ཅིག་ཞེས་མགུར་འདི་གསུངས་སོ། བུ་ཆུང་ནས་སྐྱོང་བའི་རས་ཆུང་བ། ཁྱོད་གདམས་ངག་ལེན་དུ་བཏང་བ་ལ་རྩོད་ཡིག་འདི་ཡི་མང་ལུགས་ཀྱི། གཞུང་བཤད་མཁན་ཞིག་བྱུང་དགོས་དོགས། ཁྱོད་སྒོམ་ཆེན་བསྟན་འདོད་རེ་བ་ལ། བཤད་པ་འདི་ཡི་མང་ལུགས་ཀྱི། སྟོན་ཆེན་ལྷམ་འདོད་བྱུང་གི་དོགས། ཁྱོད་གཅིག་ཤེས་ཀུན་གྲོལ་རེ་བ་ལ། ཐ་སྙད་འདི་ཡི་མང་ལུགས་ཀྱི། ཀུན་ཤེས་གཅིག་ལྡོག་བྱུང་དགོས་དོགས། ཁྱོད་དམ་ཆོས་འཚོལ་དུ་བཏང་བ་ལ། ལས་ཚོགས་འདི་ཡི་མང་ལུགས་ཀྱི། ཆགས་སྡང་མཁན་ཞིག་བྱུང་གི་དོགས། ངས་འཚོལ་དུ་བཏང་བའི་དམ་ཆོས་རྣམས། འཕུར་ཏེ་བྲག་གི་གསེབ་ཏུ་སོང་། ད་ལྟ་མཁའ་འགྲོའི་ཕྱག་ན་གདའ། གསོལ་བ་བཏབ་ན་གནང་སྟེ་མཆི། མཐུ་གཏད་ལ་སོགས་ངན་སྔགས་རྣམས། འབར་བ་མེ་ཡི་ནང་དུ་བཞུ། བཅོམ་ལྡན་མེ་ལྷའི་ཞལ་དུ་ཕུལ། རང་གཞན་ཀུན་ལ་ཕན་པའི་མཚང་། བུ་ཞེ་སྡང་མ་ཆེ་རང་རྒྱུད་སྲེག། སྡུག་བསྔལ་མ་ཆེ་ལུས་སེམས་བརླག། བཅོས་མ་མ་མང་ལྷོད་དེ་སྡོད། དྲིན་ལན་བླ་མ་དྲན་པར་གྱིས། ཞེས་གསུངས་པས། རས་ཆུང་བས་བླ་མ་སངས་རྒྱས་ཀྱི་གསུང་ཡིན་པས་བདེན་ངེས་སྙམ་གསོལ་བ་བཏབ་པས། ལུས་མེད་མཁའ་འགྲོའི་ཆོས་སྐོར་ལ་སོགས་ཏེ་བསྟན་པ་དང་སེམས་ཅན་ལ་ཕན་པའི་དཔེ་ཆ་རྣམས་རས་ཆུང་བ་རང་གི་ཕྱག་ཏུ་བབས་བྱུང་བས། ཚད་ལས་འདས་པའི་དགའ་སྤྲོ་དང་། བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་དང་མི་འབྲལ་བར་གྱུར་ཏེ། ངས་སྔར་ཡང་བླ་མའི་ཞབས་ཏོག་མང་དུ་བསྒྲུབས། ད་དུང་ཡང་བསྒྲུབ་དགོས་སྙམ་དུ་དམ་བཅས་ཤིང་། དམ་བཅའ་མཐར་སྐྱེལ་བ་ཡིན་ནོ། དེ་ནས་མཆེད་གྲོགས་རྣམས་དང་བུད་མེད་སློབ་མ་རྣམས་ལ་སྐད་བཏང་བས། ཀུན་འདུས་ནས་རས་ཆུང་བའི་བྱོན་སྐྱེས་སུ་ཚོགས་འཁོར་ཞིག་མཛད་པའི་གྲལ་དུ། སེ་ནི་རས་པས་རས་ཆུང་བ་ལ། ཁྱེད་རྒྱ་གར་དུ་བྱོན་པ་ལ་རྗེ་བཙུན་གྱི་ལུང་བསྟན་གྱི་གདམས་ངག་དང་། རིག་པ་གཉིས་ཀ་བྱུང་ཡོད་ལས་ཆེ་བས། ད་རྩོད་པ་བྱུང་ན་ཇི་ལྟར་ལྡོག་ཟེར་བ་དང་། རྗེ་བཙུན་གྱིས་རས་ཆུང་བ་ཁྱོད་ཀྱིས་ལུས་མེད་མཁའ་འགྲོའི་ཆོས་སྐོར་གྱི་སྒོ་ནས་རྩོད་པ་ལྡོག་ལུགས་གྱིས་ཤིག་གསུངས་པས། རས་ཆུང་བས་ཀྱང་རྩོད་པ་ལྡོག་ལུགས་འདི་ལྟར་དབྱངས་སུ་ཕུལ་ལོ། བརྒྱུད་པ་རྡོ་རྗེ་འཆང་ཆེན་གྱིས། བཀའ་བཅུ་བརྒྱུད་ཀྱི་རྩོད་པ་ལྡོག། བླ་མ་སངས་རྒྱས་རས་པ་ཡིས། འདོད་ལྡན་བླ་མའི་རྩོད་པ་ལྡོག། གདམས་ངག་སྙན་བརྒྱུད་ཐབས་ལམ་གྱིས། བློ་བྱེད་བདུད་ཀྱི་རྩོད་པ་ལྡོག། རོ་སྙོམས་ཕྱི་ཡི་མེ་ལོང་གིས། སྐྱོན་ཅན་སྐོང་ས་མཐའ་ལ་འབུལ། བདེ་ཆེན་གསུང་གི་རིན་ཆེན་གྱིས། རྣམ་རྟོག་ཡེ་ཤེས་མེ་ཡིས་སྲེག། རྩ་རླུང་དྲ་མིག་འཁོར་ལོ་ཡིས། བྱིང་རྒོད་ཧད་པོ་མཐའ་རུ་སྐྱེལ། རང་གྲོལ་ཕྱག་རྒྱ་ཆེན་པོ་ཡིས། སྒོ་ངའི་ངར་འཛིན་འགོང་པོ་འདུལ། རིག་པ་ཡེ་ཤེས་སྒྲོན་མེ་ཡིས། སྙོམས་ལས་མ་རིག་མུན་པ་སེལ། སྤྱོད་པ་ཆུ་ལ་རལ་གྲི་ཡིས། ཆོས་བརྒྱད་མདུད་པ་རང་སར་འགྲོལ། ཞེས་ཞུས་པས། རྗེ་བཙུན་གྱི་ཞལ་ནས་རྩོད་པ་ལྡོག་ལུགས་བྱུང་། དེའི་ཐོག་ཏུ་ལྟ་སྒོམ་གྱི་གནད་འདི་རྣམས་དགོངས་གསུངས་ནས་མགུར་འདི་གསུངས་སོ། ལྟ་བ་སྟོང་པའི་ཡེ་ཤེས་ཡིན། སྒོམ་པ་འོད་གསལ་འཛིན་མེད་ཡིན། སྤྱོད་པ་ཆགས་མེད་རྒྱུན་ཞུགས་ཡིན། འབྲས་བུ་དྲི་མེད་སྐྱེ་རོ་ཡིན། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ལྟ་རྐྱང་ངུར་ཤོར་ཉེན་གདའ། དོན་ལ་ངེས་ཤེས་མ་སྐྱེས་ན། ཚིག་གི་བདག་འཛིན་སྤྲོ་བ་མེད། དེས་ན་ངེས་ཤེས་དྲག་པོ་སྐྱེས། སྒོམ་པ་འོད་གསལ་འཛིན་མེད་དེ། གནས་པ་རྐྱང་བར་ཆོས་ཉིད་འདའ། ཡེ་ཤེས་ནང་ནས་མ་ཤར་ན། གནས་པ་བརྟན་ཀྱང་དྲོད་ཆ་མེད། བྱིང་རྒོད་ལ་ཡེ་ཤེས་མི་སྐྱེ་བས། དེས་ན་མ་ཡེངས་དྲན་པ་སྐྱེས། སྤྱོད་པ་ཆགས་མེད་རྒྱུན་ཞུགས་ཏེ། སྤྱོད་ཐོ་རྐྱང་བར་ཆོས་ཉིད་འདའ། ལྟ་སྒོམ་གྲོགས་སུ་མ་ཤར་ན། བརྟུལ་ཞུགས་སྤྱོད་པ་ཆོས་བརྒྱད་གྲོགས། དེས་ན་བྱེད་མེད་སྒྲུབ་མེད་སྐྱེས། འབྲས་བུ་དྲི་མེད་སྐྱུ་རུ་སྟེ། མཚན་མའི་ན་བཟའ་གསོལ་ཉིད་འདའ། འཁྲུལ་བ་ནང་ནས་མ་ཞིག་ན། ཡིད་སྨོན་སྒོམ་ཀྱང་དོན་གོ་ཆུང་། དེས་ན་འཁྲུལ་བ་ཞིག་པ་གཅེས། ཅེས་གསུངས་པས་ཚོགས་པ་ཀུན་ལ་ངེས་ཤེས་སྐྱེས་ཤིང་དགའ་སྤྲོ་ཡི་རང་བར་གྱུར་ཏོ། རྐྱང་མགུར་གྱི་སྐོར་རོ།